ད་ད་ལྟ་རང་གཞུང་བཀའ་ཤག་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། ད་རེས་བོད་ཀྱི་བུད་མེད་ཚོགས་པ། དེ་ཡང་ད་བོད་ཡོངས་རྫོགས་ཀྱི་བུད་མེད་ཚང་མ་ཁྱབ་པའི་ཚོགས་པ་ཞིག་བྱས་བྱས། དེ་ཡང་དེའི་མཛད་སྒོ་ཚོགས་ཆེན་ཐེངས་དང་པོ་དེ་ཚུགས་པའི་དུས་སྐབས་ཅིག་ཡིན་པ་རེད། ཨ་ནི་གཞི་རྩའི་1959་ཕྱི་ཟླ་3་པའི་ཚེས་པ་12་ནས་ཨ་ནི་བོད་ཀྱི་བུད་མེད་ཚོགས་པའི་ལས་འགུལ་དེ་འགོ་ཚུགས་པ་ཅིག་ཡིན་པ། ད་ལྟ་གོང་དུ་གསུང་བཤད་གནང་བ་ནང་བཞིན་རེད། དེ་ཡང་ཨ་ནི་རང་བཞིན་གྱིས་ཅིག་ང་རང་ཚོའི་ཅིག་རྒྱལ་ཁབ་སོ་སོའི་ཅིག་རྩ་ཁྲིམས་ཀྱི་ལམ་ལུགས་གཞིར་བཟུང་འདྲ་པོ་ཚོགས་པ་དང་སྤྱི་འཐུས་ཟེར་ཡ། དེ་འདྲའི་གི་ཅིག་རྒྱུ་མཚན་གྱི་ཆ་ནས་མ་ཡིན་པ། ཨ་ནི་བོད་རྒྱལ་ཁབ་ཀྱི་ཐོག་ཏུ་ཨ་ནི་རྒྱ་མི་ཡིས་པའི་བཙན་དབང་དབང་བསྒྱུར་བྱས་པའི་གི་རྒྱུ་མཚན་ལ་ཡ་དངོས་སུ་ངོ་རྒོལ་གདོང་ལེན་བྱེད་པའི་ཚོགས་པ་ཅིག་བཙུགས་བྱས་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སྒང་ལ། གཞི་རྩ་དེ་འདྲའི་ཅིག་ལྡན་པའི་གི་ཚོགས་པ་དེ་ད་རེས་བསྐྱར་གསོ་དང་སྦྲགས་བྱས། ཨ་ནི་ཡོངས་རྫོགས་དེ་ཁྱབ་པའི་ཚོགས་པ་ཅིག་དངོས་སུ་ཚུགས་པའི་མཛད་སྒོ་ཅིག་གནང་གི་ཡོད་པ་ཡིན་ཙང་། ངས་དེ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོའི་ཅིག་འཐབ་རྩོད་ཀྱི་ངོ་བོ་དེ། རྙོག་དྲ་ཚ་རུ་འགྲོ་གི་ཡོད་པ་གཅིག་དང་ལས་འགན་ལྗིད་རུ་འགྲོ་གི་ཡོད་པ་གཅིག་ཆགས་ཀྱི་ཡོད་རེད་ཞེས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་ཡོད་རེད་ལ། དེ་གཞི་བཟུང་གིས་དངོས་གནས་དྲང་གནས་ཆགས་ཀྱི་ཡོད་རེད། དགྲ་དང་དགྲ་ཡིན་པ་ཡིན་ན་ཡང་དགྲ་དང་དགྲ་ནི་མཉམ་དུ་གཤིབ་དགོས་ཡ། དགྲ་དང་དགྲའི་ངོ་བོ་ཁ་ཁ་ཡིན་ན་ཡང་ལས་ཀ་མཉམ་དུ་བྱེད་དགོས་ཡ། འབྲེལ་བ་མཉམ་དུ་བཟོ་དགོས་ཡ། ད་དེ་འདྲ་ཅིག་གི་གནས་ཚུལ་ཞིག་ཆགས་ཡོང་དུས། དེ་ཡང་དགྲ་གཉེན་གྱི་དབྱེ་བ་མ་འབྱེད་པའི་གི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ད་ཉག་གཅིག་ཡིན་དུས་ཚང་མས་གཟབ་གཟབ་བྱེད་དགོས་ཡ་གི་ད་ལྟའི་དུས་སྐབས་ཀྱི་གནས་ཚུལ་དེ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་དུས་སྐབས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྒང་ལ་ད་མ་འོངས་པའི་མདུན་ལམ་དེ་ག་རེ་བྱེད་དགོས་རེད། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ད། བོད་མི་རིགས་ཡོངས་སུ་རྫོགས་པའི་འདོད་དོན། བོད་མི་མང་ལ་བདེ་སྐྱིད་འབྱུང་ཡག་གི་གཞི་རྩ་དེ་ཡར་སེམས་ལ་ཟིན་དགོས་ཀྱི་ཡོད་རེད། བོད་མི་རིགས་ཡོངས་སུ་རྫོགས་པའི་འདོད་དོན་དེ་ག་རེ་རེད། དེ་བོད་རང་དབང་རང་བཙན་ཡིན་པ་རེད། བདེ་སྐྱིད་དེ་ག་རེ་ཡིན་པ་རེད། མི་ལ་རང་དབང་མེད་ན་བདེ་སྐྱིད་ཡོང་ཡ་མེད་པ་དེ་ཐག་ཆོད་ཀྱི་ཡོད་པ་ཡིན་ཙང་། ཨ་ནི་བོད་མི་མང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་པ་གཞི་བཟུང་བདེ་སྐྱིད་ཡོང་གི་ཡོད་པ་གཅིག་དང་བོད་མི་མང་གི་འདོད་བློ་ཁེངས་པ་ཅིག་དགོས་ཀྱི་ཡོད་པ་དེའི་ཐོག་ཏུ། ཨ་ནི་ང་རང་ཚོ་བོད་མི་མང་གི་མདུན་ལམ་ཡིན་པ་བཅས་ལ་གཞི་བཞག་ནས། མདུན་ལམ་དེའི་ཐོག་ཏུ་ཡང་གོམ་པ་རྒྱབ་ཐུབ་ཀྱི་ཡོད་པ་ཅིག་མདུན་ལམ་དེའི་ཐོག་ལ་ཡང་སླེབས་ཐུབ་ཀྱི་ཡོད་པ་ཅིག་ད་ཚང་མས་བསམ་བློ་བཏང་དགོས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་དུས་སྒང་ལ་རྒྱུ་མཚན་དེའི་ཡ་ཆ་རྐྱེན་འདྲ་པོ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད། དེ་ཡ་གཙོ་ཆེན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་དོན། བཀའ་སློབ་གནང་དང་གནང་མུས་ཡིན་པ་དེ་བྱས་དེ་ཡ་ང་རང་ཚོ་སེམས་ལ་བཞག་དེ་བྱས་དེ་ཡ་དུས་ཡང་ཡང་སྦྱང་བརྡར་བྱས། དུས་ཡང་ཡང་གླེང་མོལ་བྱས། དུས་ཡང་ཡང་ཕན་ཚུན་འགྲེལ་བརྗོད་བྱས་ནས་དེ་བྱས་དེ་ཡ་སྙིང་ལ་འཇགས་ཐུབ་པ་ཅིག་དུས་སྐབས་ཐེངས་རེ་ཙམ་རེ་ཙམ་མེད་པར་དུས་རྒྱུན་དུ་ནས་དེ་བྱས་ཀྱི་ཡ་སྙིང་དོན་དེ་བྱས་ཏེ་བསམ་བློའི་ནང་ལ་སླེབས་ཐུབ་པ། འགན་འཁུར་ཐུབ་པ། དོ་ཁུར་བྱེད་ཐུབ་པ་ཅིག་བྱེད་ཡ་དེ་ད་གཙོ་བོའི་ནང་གི་གཙོ་བོ་རེད། ད་ག་ནང་བཞིན་གཉིས་པ་དེ་ཡ་གཅིག་གི་བོད་མི་ཡོངས་སུ་རྫོགས་པ་ཆོལ་ཁ་དང་ལུང་ཚན་གྱི་ཁྱད་པར་མེད་པ། ད་ག་ནང་བཞིན་གཅིག་གི་རིགས་རུས་དང་ཕོ་མོ་གི་དབྱེ་བ་མེད་པ། ཚང་མ་ཡོངས་སུ་རྫོགས་པ་བོད་མི་རིགས་ཤ་ཁྲག་གཅིག་གྱུར་ཡིན་ནས་ཡིན་པ་གཞིར་བཟུང་གཅིག་གཅིག་ཡས་གཅིག་ལས་མཆེད་པའི་ཕན་ཚུན་ཡོངས་སུ་རྫོགས་པ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་ཡོང་ཐུབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་དེའི་ནང་ནས་ཡང་ད་གིན་གོང་དུ་གསུང་བཤད་གནང་ནང་བཞིན་རེད། ཚོགས་པ་དང་སྐྱིད་སྡུག་ཁག་མང་པོ་ཅིག་ཡོད་རེད། ཡིན་ནའི་དེ་ཚོ་ཕན་ཚུན་གྱི་བར་ལ་ཡ་གཅིག་གི་དོགས་པ་རྣམ་རྟོག་སྐྱེ་རེས་མ་ཡིན་པ། ཚང་མས་གཅིག་གི་ཁ་གྲོས་བློ་གྲོས་བཟང་པོ་ཅིག་གི་ཐོག་ནས། ཕན་ཚུན་གདུང་ཤུགས་མཉམ་སྐྱེད་བྱེད་ཡ་ཅིག་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད་ལ། དེ་བྱས་དེར་ཚང་མས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་བུད་མེད་ཚོགས་པ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཚོགས་པའི་ནང་ནས་ཁྱབ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། སྲིད་དོན་གྱི་ངོ་བོ་ཆ་ནས་བྱས་པ་ཡིན་ན་ཡང་ནུས་ཤུགས་ཆེ་ཤོས་ཅིག་མཚོན་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ཡོངས་རྫོགས་ཀྱི་བུད་མེད་ བོད་ཀྱི་བུད་མེད་ཚོ་དང་བོད་མི་རིགས་ཡོངས་སུ་རྫོགས་པ་ལ་ཁྱབ་པ་ཙམ་དུ་མ་ཡིན་པས། གཅིག་གི་འཛམ་གླིང་སྤྱིའི་བུད་མེད་ཀྱི་གནས་ཚད་དང་ལྡན་པ་དེ་དང་གཅིག་གི་འབྲེལ་བ་བྱེད་ཐུབ་པ། དེའི་གི་གཅིག་གི་མིང་ཁོངས་ལ་ཡོད་པ་ཅིག་ཡོང་མ་ཐུབ་ཡ་མེད་པ་ཡིན་དུས། རྒྱུ་མཚན་དེ་འདྲས་ཀྱི་གཙོ་བོ་བཞག་པའི་ཐོག་ནས་ཨ་ནི་བསམ་བློ་དང་ལས་ཀ་བྱེད་དགོས་ཡ་དེ་བཞིན་དུ་ཡང་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་གཅིག་གི་ཞེ་དྲག་ངས་རྒྱས་བཤད་ཞུ་གི་མེད། ད་གིན་སྐུ་ངོ་བདེ་སྲུང་བཀའ་ཟུར་ཨ་ནི་ཚོགས་འདུ་གི་སྐུ་མགྲོན་གྱི་གཙོ་བོ་ཐོག་ནས་གསུང་བཤད་གནང་པ་དེ་རྗེས་དེ་ལ་ཡ་ངས་ཤུགས་སྣོན་ཞུ་ཡ་ཡིན། དེ་རྗེས་ཀྱི་སྙིང་དོན་དེ་རྗེས་དེ་ཚང་མས་དགོངས་པ་ལ་འཇགས་པ་ཅིག་གནང་ན་ཨ་ནི་མ་འཐུས་པ་གང་ཡང་མི་འདུག་དེ་རྗེས་དེ་ཞུ་ཡ་ཡིན། ཨ་ནི་ད་རེས་ཚོགས་འདུ་འདིའི་ཐོག་ནས་སླར་ཤིང་ཆུང་ཡ་གཅིག་གི་དངོས་གནས་དྲང་གནས་ལས་ཀ་དེ་རྗེས་དང་། ལས་ཀའི་རིགས་ག་འདྲས་ཅིག་བྱས་པ་ཡིན་ནའི་ལམ་ལྷོང་ཡོང་ཡག་གི་ངས་རེ་འདུན་དང་སྨོན་འདུན་ཆབས་ཅིག་ཞུ་གི་ཡིན། ཨ་ནི་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ལ་ཡང་བར་ཆད་མེད་པར་ཐུགས་ཀྱི་བཞེད་དགོངས་དེ་བཞིན་དུ་ལྷུན་གྱིས་འགྲུབ་པའི་ཆེད་དུ་ཡང་ང་རང་ཚོ་ཡོངས་སུ་རྫོགས་པའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་གསོལ་འདེབས་སྨོན་ལམ་ཞུ་དགོས་ཡ་དེ་ང་རང་ཚོའི་ལས་འགན་ནང་གི་གཙོ་བོ་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་ད་རེས་གདུང་ཤུགས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་དང་སྨོན་ལམ་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་སློབ་གསུང་བཤད་ཡིན། ད་དེ་རིང་འདི་ཚོགས་འདུའི་གཙོ་བོ་བདེ་སྲུང་བཀའ་བློན་ཟུར་པ་ཕུན་ཚོགས་བཀྲ་ཤིས་མཆོག་དང་།